འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་ཕྱི་ཟླ་9་པའི་ཚེས་པ་9་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཡུ་ཁུ་རེན་གྱིས་ར་ཤི་ཡ་གི་ས་ཆ་གཉིས་ཙམ་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན། ད་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པ། ཛ་དྲག་ཇེ་ཆེ་གི་ཐོག་ནས། ལྷག་པར་དུ་ད་ཕྱི་ཟླ་9་པའི་གི་ཚེས་པ་8་ཕལ་ཆེར་དེ་འདྲ་ཡིན་སོང་ཞིག་དེ་ཉིན་མོ་ལ། ད་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ད་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་པ་མ་ཟད། དེའི་གི་ད་ཁོ་རང་ཚོ་གི་སྲིད་གཞུང་གི་ཆེས་གལ་གནད་ཆེ་བའི་གི་ལྷན་ཁང་གི་ད་ག་རེ་ལབ་དགོས་རེད་ཅིག་ཁང་པ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས། ད་དེ་དང་འབྲེལ་བའི་ཐོག་ནས་དེ་ནས་ཡུ་རོབ་འགོ་ཁྲིད་དེ་ཚོ་དང་ཨ་མི་རི་ཀ་གི་མཉམ་དུ་ནི་ཅིག་ར་ཤི་ཡ་གི་ཐོག་ལ་ད་རྒྱལ་སྤྱི་གི་ཆད་པ་དམིགས་བསལ་དེ་འདྲ་རྒྱབ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས། ད་ཁོ་གཉིས་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་རྒྱ་ཇེ་ཆེ་ཇེ་ཆེ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་9་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཡུ་ཁུ་རེན་གྱིས་ད་ར་ཤི་ཡ་གི་ས་ཆ་གཉིས་ལ་ཕར་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་དྲག་རྒོལ་བྱེད་ཡ་དེ་འདྲ་ཡིན་ན། ཨ་ནི་ཅིག་དམིགས་བསལ་གྱི་གནམ་དམག་གི་དྲག་རྒོལ་ཟེར་གི་རེད་བ། དེ་ཡིན་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་དེ་དྲག་རྒོལ་བྱེད་ས་གི་ས་ཆ་དེ་ག་ན་རེད་ཟེར་ཙམ་པ། ས་ཆ་དང་པོ་དེ་འདྲ་ཡིན་ན་ད་ལྟ་གི་རྡོ་ནེ་ཚིག་གི་ནང་ལོགས་ལ་ཡོད་པའི་གི་ཕོ་ཀ་རོབ་ཟེར་ཡ་ཅིག་རོ། ཕོ་ཀ་རོབ་སིག་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ད་ལྟ་ར་ཤི་ཡ་གི་དམིགས་བསལ་གྱི་དམག་གི་ལྟེ་གནས་ཟེར་གི་རེད་བ། Military base ལབ་ཡ་དེ་འདྲ་ཅིག་ཡོད་པ་བཤད་གི་འདུག་ད་དེ་ནང་ལ་ཁོ་རང་ཚོ་གི་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ད་རྡོ་ནེ་ཚིག་ལབ་ཡ་དེ་ས་ཆ་དེ་བཙན་བཟུང་བྱེད་མཁན་ཅིག་ཡིན་དུས། དེ་ནང་ལ་དམག་གི་བཙན་ས་དེ་འདྲ་དམིགས་བསལ་གྱི་རྒྱག་གི་ཡོད་པ་ཟེར་གི་རེད་བ། ད་དེ་འདྲ་གི་སྐབས་སུ་ཨ་ནི་ཅིག་དམག་མི་དེ་ཚོ་དེ་ནང་ལ་མཉམ་དུ་འཛོམས་རྒྱུའི་སྐབས་སུ་ལ་ཁོ་རང་ཚོ་གིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ད་དྲག་རྒོལ་བྱེད་ས་གི་ཅི་ཟེར་གི་རེད། ཅ་ལག་མཚོན་ཆ་དེ་ག་རེ་རེད་ཟེར་ཙམ་པ། མཚོན་ཆ་དེ་འདྲ་ཡིན་ན་ད་རེས་ཡུ་ཁུ་རེན་གྱིས་བེད་སྤྱོད་གཏོང་རྒྱུ་དེ་འཕུར་གྲུ་དང་འབར་མདེལ་གཉིས་ཀས་བེད་སྤྱོད་གཏོང་ཡོད་པའི་གི་གནས་ཚུལ་འདུག་འཕུར་གྲུ་འདྲ་ཡིན་ན། AN-196་རྟགས་ཅན་གཅིག་དང་། དེ་བཞིན་གྱི་མ་རོག་ཟེར་ཡ་དེ་འདྲ་གི་འཕུར་གྲུ་ཅན། དེ་དང་མཉམ་དུ་ལ་ཨ་ནི་འབར་མདེལ་གྱི་རིགས་ཡིན་ན་བར་སི་ཕེག་ལོ། དེ་བཞིན་གྱི་དབྱིན་ཇི་གིས་བཟོས་པའི་གི་ཨ་ནི་ཁོ་རང་ཚོ་གི་ཆེས་འཇིགས་སུ་རུང་བའི་གི་འབར་མདེལ་ཅིག་ཡོད་པ་བཤད་བསྡད་ཡོད་རེད་བ། Storm Shadow ལབ་ཡ། འོ་དེ་ཚོ་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ཡུ་ཁུ་རེན་གྱི་གཞན་པ་ས་ཆ་གཅིག་ལ་དྲག་རྒོལ་བྱེད་ས་དེ་ག་ན་རེད་ཟེར་ཙམ་པ། ད་ལྟ་རྡོ་ནེ་ཚིག་གི་ནང་ལོགས་ལ་ཡོད་པའི་གི་ཨ་ནི་དམིགས་བསལ་གྱི་བཟོ་གྲྭ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ། ཨ་ནི་ས་ཆ་དེ་གི་མིང་ལ་ད་ལྟ་ས་ཆ་དེ་འདྲ་ཡིན་ན་ཕར་གྲོང་རྡལ་བཟོ་སྟངས་འདྲ་ཅིག་རེད་འདུག་བ། དེ་ནང་ལོགས་ཁོ་རང་ཚོ་གི་དམིགས་བསལ་གྱི་བཟོ་གྲྭ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་ལ་ད་ཡོངས་གྲགས་ཀྱི་ཐོག་ནས་མ་ཁི་ཧྥ་ཀ་ལབ་ཡ་ས་ཆ་དེ་འདྲ་ཅིག་མིང་རེད་ཤག་དེ་ནང་ལ་ཨ་ནི་ཅིག་དྲག་རྒོལ་བྱས་ནས། དེ་ནང་ལ་ཡིན་ན་ཡུ་ཁུ་རེན་གྱི་འཕུར་གྲུ་10་པོ་བེད་སྤྱོད་གཏོང་ནས་འཕུར་གྲུ་འདྲ་ཡིན་ན་20་ཙམ་ཅིག་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་ཨ་ནི་ཅིག་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ཁང་བརྩེགས་དགུ་བྱས་པ་དེ་འདྲ་ཅིག་ལ་ཨ་ནི་ཅིག་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཕོག་ནས། ད་དེའི་གི་འོག་ནས་ད་ལྟ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཅིག་ཁང་བརྩེགས་ཅན་དེ་ཧ་ལས་པ་གི་ཚབས་ཆེན་གྱི་གཏོར་སྐྱོན་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་མཉམ་དུ་ལ་ཨ་ནི་ཅིག་ད་ལྟ་གནས་ཚུལ་ཐོན་པ་ལ་བྱས་པ་ཡིན་ན། ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་འདི་གི་འོག་ནས་ཨ་ནི་མི་གཉིས་ཚེ་བསད་རྒྱུ་དང་དྲུག་ཙམ་དེ་འདྲ་གི་རྨས་སྐྱོན་བཏང་ཡོད་པའི་གི་གནས་ཚུལ་ཐོན་ནས། ད་ཁོ་གཉིས་བར་གྱི་གནས་ཚུལ་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་རིང་དམིགས་བསལ་གྱི་ཨ་མི་རི་ཀ་ནང་ལོགས་ད་ཡུ་རོབ་གི་འགོ་ཁྲིད་དེ་ཚོ་དང་ཛེ་ལན་སི་ཀི་དེ་བཞིན་ད་ཅི་ཟེར་གི་རེད་གོ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་པོ་དེ་ཚོ་ཐུག་ནས་ད་ཅིག་དམག་འཁྲུག་དངོས་སུ་ད་ཅིག་མཇུག་སྐྱོང་ཡོང་བ་དང་། ད་དེ་འདྲ་གི་ཐོག་ལ་ཁོ་རང་ཚོ་གིས་ཅིག་ར་ཤི་ཡ་གི་ཐོག་ལ་རྒྱལ་སྤྱི་གི་ཆད་པ་བཅད་རྒྱུ་ཟེར་ཡ་ཅིག་རེད་བ། དེ་འདྲ་གི་ཐོག་ལ་དམིགས་བསལ་གྱི་ཚོགས་འདུ་འཚོགས་པ་ད་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ཅི་ཟེར་གི་རེད་གོ། ཅིག་བཏང་སྟངས་དེ་ཡག་པོ་མེད་པ། དེ་ལ་དགག་པ་རྒྱག་གི་ཡོད་པ། ཨ་ནི་ཁོ་རང་ཚོ་གི་དམག་འཁྲུག་དེ་འདྲ་ཡིན་ན་རྒྱ་སྐྱེད་ཇེ་ཆེ་ཉིན་རེ་ཉིན་རེ་བྱེད་འདུག་ཡུ་ཁུ་རེན་གྱི་ས་ཆ་གི་ཐོག་ནས་ཡིན་ན་རེད། གནམ་དམག་གི་དྲག་རྒོལ་ཐོག་ནས་ཡིན་ན་རེད། ད་དེ་འདྲ་འགྲོ་བཞིན་པའི་ཐོག་ནས་དེ་འདྲ་རེད་ནི་རེད། དེ་ཡིན་ཙམ་པ་ད་ཡུ་ཁུ་རེན་གྱི་དེ་ལ་ད་རེས་ཁོ་རང་ཚོ་ལ་དྲག་རྒོལ་ཆེས་ཆེ་ཤོས་ཀྱི་ཉི་མ་ཁ་ཤས་སྔོན་ལ་བྱས་པ་འདི་ལ་དགྲ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་དེ་རིང་ཕར་གཏོར་རྒོལ་གཏོང་ཡག་གི་ཆེས་གསར་ཤོས་ཅིག་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཚོ་ང་ཚོ་མཉམ་དུ་དང་ཡང་ན་ཤེས་ཡོན་གྱི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།